ཐུབ་པ་ལ། དེ་ནས་སེམས་ནས་དགའ་ཚོར་ཆེན་པོ་བྱུང་། དེ་ནས་ཁོང་རྣམ་པས་ང་ཡོང་དགོས་གསུངས་པའི་སྐབས་ལ་ཡང་གསུང་གི་འདུག་ཞེ་ཆེན་དང་རྫོང་སར་གྱི་བར་འབྲེལ་བ་ཆེན་པོ་རེད། དེ་ཡིན་དུས་ཡིན་གཅིག་མིན་གཉིས་ཡོང་དགོས་གསུང་གི་འདུག་དེ་ནས་དེ་ཡིན་དུས་ད་འབྲེལ་བ་ཆེན་པོ་དེ་ཞེ་ཆེན་དང་རྫོང་སར་ཚང་མ་གིས་ཤེས་འདུག་ཡིན་ན་ཡང་ཕྱི་ཕྱོགས་ནས་ཕེབས་པ་དག་གིས་གོ་མ་མྱོང་ན། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཟེར་དུས་ད་རྫོང་སར་ཚང་གི་ཡོད་ཡོད་མེད་མེད་ཀྱི་བླ་མ་ཆེན་པོ་དེ་བརྩི་དགོས་རེད། རྫོང་སར་ཚང་རྐྱང་པ་མ་ཡིན་པ། བོད་ཀྱི་ཆོས་བརྒྱུད་ཡོངས་རྫོགས་སྤྱི་ཡི་བླ་མ་ལྟ་བུ། དེ་ནི་ཁོང་གྲུབ་མཐའ་རིས་སུ་མ་ཆད་པ་ལ་དད་པ་དང་དག་སྣང་གནང་མཁན། དབང་ལུང་ཁྲིགས་སུ་ཚུད་ཞུ་མཁན། ཕག་གནང་མཁན་དེ་འདྲ་ཡིན་དུས་ཙམ་པ། དེ་ནི་བཀའ་བརྒྱུད་དང་རྙིང་མ་ལ་སོགས་པ་དེ་ཚོ་གོ་རང་རང་གི་བླ་མ་ལྟ་བུ་བརྩི་འདུག་ལུགས་སྲོལ་ཡོད་རེད། དེ་ནི་ཁོང་ཡིན་ན་ད་མཚན་ཉིད་ཀྱི་གཞུང་སྦྱང་ས་དང་དབང་ལུང་མང་པོ་ཞུ་ས་དེ་ཞེ་ཆེན་ཡང་ཁྲོད་རེད། དེ་ནི་དེ་བཞིན་དུ་དབོན་སྤྲུལ་འགྱུར་མེད་མཐུ་སྟོབས་རྣམ་རྒྱལ་གྱི་སྐུ་མདུན་ནས་སློབ་སྦྱོང་བྱས་རེད། དེ་ནི་དེའི་ཚེ་ལ་མ་རེད། ད་ཀོང་སྤྲུལ་འཇམ་མགོན་བློ་གྲོས་མཐའ་ཡས་དང་། དེ་ནི་དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་ལ་སོགས་པ་དང་ཁོང་རྣམ་པ་ཐམས་ཅད་དེ། དེ་ནི་རི་ཁྲོད་ཆུང་ཆུང་ཡ་ནི་མ་ཐོན་འོང་ཐོག་གི་འབྲེལ་བ་ཡོད་རེད། དེ་ནི་དེའི་གི་འོག་ཏུ་ཞེ་ཆེན་རྒྱལ་ཚབ་འགྱུར་མེད་པད་མ་རྣམ་རྒྱལ་ཡིན་ན་མཁྱེན་བརྩེ་དབང་པོ་གི་སློབ་མ་ཆེན་པོ་རེད། དེ་ནི་རྗེས་མ་མཁྱེན་བརྩེ་སྐུ་ཕྲེང་གཉིས་པ་ཆོས་ཀྱི་བློ་གྲོས་ཀྱི་བླ་མ་གཙོ་བོ་གི་གྲས་ནང་ཡོད་རེད། ངས་རྒྱལ་ཚབ་འགྱུར་མེད་པད་མ་རྣམ་རྒྱལ་གྱི་ཕྱག་བྲིས་ཀྱི་ཆོས་ཀྱི་བློ་གྲོས་ཀྱི་བཀའ་འབུམ་གྱི་ནང་ནས་མཇལ་མྱོང་ཡོད། དེ་ནས་དེ་དུས་འགྱུར་མེད་པད་མ་རྣམ་རྒྱལ་གྱིས་ག་རེ་གསུངས་འདུག་ཟེར་ན། ད་ནི་ང་ནི་རྒན་པོ་ཆགས་སོང་། དེ་ནས་ད་ལོ་དང་སང་ལོ་ནམ་འགྲོ་ཧ་མི་གོ་མི་རེད་དེ་ཡོད། དེ་ནས་ད་སྔ་འགྱུར་གྱི་རྙིང་བསྟན་སྣུམ་ཟད་མར་མེ་ལྟ་བུ་གྱུར་པ་འདི་ལ། དེ་ནས་ཁྱེད་ཀྱིས་ད་ཐུགས་བསྐྱེད་ཆེན་པོ་མཛད་ནས་དྲིན་ལན་རྒྱ་ཆེན་པོ་བསྐྱང་དགོས་ཀྱི་ཡོད་ཟེར་བ་ལྟ་བུ་དེ་འདྲ་ཚིགས་བཅད་བྱས་ནས་བྲིས་འདུག་པ་དེ་འདྲ་ཡང་ཡོད་རེད། དེ་ནས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ཡང་སློབ་མ་ཟེར་ན་འདྲ། དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་དེའི་སྐབས་ཀྱི་ཞེ་ཆེན་རབ་འབྱམས་རིན་པོ་ཆེ་དེ་ཚོ་ཐམས་ཅད་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཟེར་ནས་དབང་ལུང་ཁྲིད་གསུམ་མང་པོ་ཞུ་བཞག་མཁན་གྱི་སློབ་མ་རེད། ཡང་ད་ལྟ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་དེ་ནི་སློབ་མ་རེད། དེ་ནི་ཁོང་རྫོང་སར་མཁྱེན་བརྩེའི་ངོས་ནས་བཤད་ན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དེ་ད་ཡོད་ཡོད་མེད་མེད་ཀྱི་རྩ་བའི་བླ་མ་གཅིག་པུ་ལྟ་བུ་དེ་ཡིན་ཆོག་ལ་རེད། འོ་དེ་འདྲ་ཅིག་ཡིན་དུས་ལས། དེ་ནི་ཅི་ཟེར། བླ་མ་སློབ་མ་དེ་འདྲ་བྱས་ནས་གཅིག་འབྲེལ་འོང་དུས་ང་ཚོ་ཐམས་ཅད་ནི་ཁྱིམ་ཚང་གཅིག་པ་ལྟ་བུ་གི་བཟོ་ལྟ་ཅིག་ཡོང་འོ་ཡོང་ཡོད་རེད། དེ་ཡོང་དགོས་འོ་དགོས་ཀྱི་ཡོད་རེད་ཞུ་རྒྱུ་དེ་ཡིན། དེ་ནས་གཉིས་པ་དེ་ལ་ང་གི་ཁ་བྱང་གི་ཐོག་ལས་ད་རེས་ཁོང་རྣམ་པ་གི་བརྗོད་གཞི་ཁ་བྱང་ཅི་བཏགས་བཞག་ཟེར་འོང་དུས་གློ་བུར་དུ་ཞིབ་འཇུག་དང་དེའི་ཁ་ཕྱོགས་ཟེར་མི་ཅིག་བཏགས་ཤོག་ཟེར་ནས་ཞུས་བཞག་ཡིན། དེ་ཟེར་དགོས་དོན་ཅི་རེད་ཟེར་དུས་ང་རང་གི་ད་ལྟ་ལས་ཀ་ཅིག་ལས་འདི་ཞུས་ཡོད་རེད། དེ་དང་འབྲེལ་བ་ཡོད་རེད། ལས་ཀ་ག་ལས་ཞུས་ཡོད་རེད་ཟེར་ན། པཎྜི་ཏ་པདྨ་སམ་བྷ་ཝའི་གསུང་རབ་ཉམས་ཞིབ་ཁང་ཟེར་མི་མིང་ཆེན་པོ་ཅིག་ད་མི་ཁ་ཤས་ཀྱིས་མ་གཏོགས་མེད་པ་དེ་འདྲ་ཅིག་ཡར་བཙུགས་ནས་ད་ལོ་གཅིག་རེད། དེ་ནས་དེའི་གི་ནང་དུ་ལོ་སྔ་མ་གི་ནང་ལ། དེ་ནས་གུ་རུ་རིན་པོ་ཆེ་གི་གསུང་རབ་གཏེར་མ་མ་ཡིན་པ། དེ་ནས་ད་བཀའ་གཏེར་ཐུན་མོང་རྩོད་མེད་ཡོངས་གྲགས་ཡིན་པ་ཁ་ཤས་ཀྱིས་མ་གཏོགས། དེ་ནས་མང་ཆེ་བ་དེ་རྒྱ་གར་ནས་ཚུར་བསྒྱུར་ཡར་འཇུག་གི་གུ་རུ་གི་དེ་ནས་མཛད་པ་ཕྱག་རྗེས་རྐྱང་རྐྱང་གི་ནང་ནས་ཚུར་གྱི་ཐོན་འོང་དུས་ལས། དེ་ནས་བརྡ་བྱོན་ལ་མ་ལྟོས་པ་རྒྱུད་འབུམ་དང་དེ་ནས་བཀའ་འགྱུར་བསྟན་འགྱུར་དེ་ཚོ་ཚང་མ་ནང་ནས་ཚུར་ཐོན་འོང་དུས་ནས་ཆོས་ཚན་ཕལ་ཆེར་སྟོང་ཕྲག་ཁ་ཤས་རེད་འགྲོ་གི་འདུག་ཡིན་ན་ཡང་བརྡ་བྱོན་བརྡ་པ་མ་བརྩིས་ནས་ཨར་བརྡ་ཡང་བརྡ་མ་བྱས་ནས་གཅིག་རྐྱང་བྱས་ནས་མ་བརྩིས་ཡ་ལ་ཡིན་ན་ཆོས་ཚན་ང་ཚོ་དེ་དེ་སྔ་ལག་ཏུ་ཐོབ་རྒྱུ་དེ་248ཙམ་གྱི་འོ་ད་དེ་འདྲ་ཅིག་ཐོབ་ཡོད་རེད། ད་དེ་གུ་རུ་རིན་པོ་ཆེ་དང་འབྲེལ་བ་ཡོད་སྟངས་དེ་ག་འདྲ་རེད་ཟེར་ན། ཁ་ཤས་ནི་ཁོང་གིས་བརྩམས་གནང་བ་རེད། དཔེར་ན་མན་ངག་ལྟ་བའི་ཕྲེང་བ་དང་མ་མོ་གསང་བ་ལས་ཀྱི་ཐིག་ལེ། དེ་བཞིན་དུ་ཁོང་རྒྱ་གར་བཞུགས་པའི་གནས་སྐབས་སུ་བརྩམས་བཞག་ཐོག་གི་ད་ལྟ་ང་ཚོ་ཡོངས་གྲགས་ཀྱི་འཇམ་དབྱངས་ཨ་ར་པ་ཙ་ན་དམར་སེར་གྱི་སྒྲུབ་ཐབས་ཚིགས་བཅད་མ་ཟེར་རྒྱུ་དེ་ཐག་གི་མཛད་བྱང་ལ་དེ་ནི་པདྨ་འབྱུང་གནས་ཀྱིས་ཟེར་ནས། ད་ཡིན་རྒྱུ་ཤེས་རྒྱུ་རེད། དེ་ནི་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་རྒྱ་གར་ལས་བརྩམས་བཞག་ཐོག་གི་གསུང་རེད། ད་དེ་ལ་སོགས་པ་ཅིག་དེ་ནི་དོགས་པ་ཡོད་ས་འདྲ། དེ་ནས་མིང་འདྲ་ན་ཡང་ཁ་ཁ་ཡིན་ས་གི་བསམ་མི་འདྲ། དེ་ཚོ་ཐམས་ཅད་ནི་མ་བཞག་ནས། ང་རང་ཚོ་གི་བསམ་བློ་གཏོང་དུས་ད་འདི་གུ་རུ་རིན་པོ་ཆེ་ཡིན་ཤག་ཤག་རེད་གི་བསམ་མི་དེ་ཚོ་ཚིག་བསྡུ་དུས་ལས། དེ་ནས་ད་རེས་ཞུས་པ་བཞིན་དུ་200ལྷག་ཙམ་ཅིག་བསྡུས་ཡོད་ལ་རེད། དེ་ནས་དེ་གི་བསམ་བློ་བཏང་སྟངས་དེ་ག་རེ་ཟེར་ན། དེ་ནས་ཁོང་རྣམ་པ་གིས་ད་དཀའ་ལས་སྤྲང་མོ་ཅིག་བསྐྱོན་ནས། དེ་ཁ་ཤས་ནི་གུ་རུ་རིན་པོ་ཆེ་གིས་བརྩམས་ཡོད་རེད། ཁ་ཤས་ནི་གུ་རུ་རིན་པོ་ཆེ་དང་སྔ་ཤོས་དེ་ཁ་ཆེ་ཨ་ནན་ཏ་ལོ་ཙཱ་བ་བྱས་ནས་བསྒྱུར་ཡོད་རེད། ཁ་ཤས་ནི་སྦ་སངས་ཤེར་དང་དེ་ནས་གུ་རུ་རིན་པོ་ཆེ་གི་ལོ་ཙཱ་བ་དེ་སྦ་སངས་ཤེར་གྱིས་བྱས་ནས་བསྒྱུར་ཡོད་རེད། དེ་ནས་ཁ་ཤས་ནི་ཀ་བ་པ་ཙེ་དང་བཻ་རོ་ཙ་ན་ལ་སོགས་པ་དེ་ཚོ་དང་མཉམ་སྡེབ་བྱས་ནས་བསྒྱུར་ཡོད་རེད། དེ་ནས་ཕྱིས་སུ་གུ་རུ་རིན་པོ་ཆེ་ཁོང་བོད་སྐད་མཁས་པ་ཆགས་འོང་དུས་ནས་སྒྲ་རང་འགྱུར་མཛད་ནས་བསྒྱུར་བཞག་ཏོ་མི་ཉུང་བ་ཙམ་གྱིས་ཁོ་རང་ཁོ་རང་གི་ལོ་ཙཱ་བ་ཁ་ཁ་མི་དགོས་པ་བྱས་ནས་བསྒྱུར་བཞག་ཏོ་མི་ཉུང་བ་ཙམ་ཞིག་ཡོད་རེད། དེ་ནས་དེ་འདྲའི་བྱེད་རྒྱུ་དེ་ག་རེ་ཟེར་དུས་ལས། ང་ཚོས་དུས་རྒྱུན་དུ་བཀའ་ཐང་ལ་སོགས་པ་དེ་ཚོ་གི་མར་འདོན་དུས། དེ་ནས་ཆོས་དད་མང་ཚོགས་ཡོངས་གྲགས་ཐམས་ཅད་ལ་ད་དེ་ཙམ་ཞིག་གི་གོ་ཆོད་འདུག་ཞུ་ཡོད་ས་རེད། ཁྱེད་ཀྱིས་གུ་རུ་རིན་པོ་ཆེ་གི་སེ་གོལ་གྱིས་བཏབ་བཞག་དུས་ནས་ཁྱེད་ཀྱི་འདོད་པ་ཐམས་ཅད་འགྲུབ་སོང་ལས་འདྲ་འདྲ། དེ་ནས་རྡོ་རྗེ་གིས་ཕྱར་བ་ཙམ་གྱིས་ལྷ་འདྲེ་ཐམས་ཅད་སྐྲག་སོང་ལས་འདྲ་བོ། ཁ་ཊྭཱཾ་གིས་བསྣུན་པ་ཙམ་གྱིས་རི་ཐམས་ཅད་བསྙིལ། མཚོ་ཐམས་ཅད་སྐམ་སོང་བ་ལྟ་བུ་དེ་འདྲའི་གི་སྐད་ཆ་ཅིག་ལས། དེ་ནས་ང་ཚོ་ཐམས་ཅད་དགའ་པོ་ཡོད་རེད། དེ་ནས་དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གསེར་གླིང་དུ་བྱོན་པའི་གི་རྣམ་ཐར་དེའི་ནང་འོ་དེ་འདྲ་བཟོ་ལྟ་འདྲ་ཅིག་བྲིས་བཞག་ཡོད་རེད། དེ་ནས་དེ་གི་སྔ་མོ་ང་ཚོ་ལུང་པ་ཆུང་ཆུང་ཅིག་གི་ནང་ལས། དེ་ནས་གཅིག་གིས་གཅིག་ལ་བཤད་འདུག་ཅིག་ན་དེ་ནས་འཐབ་མོ་བྱེད་འདུག་ཅིག་མ་གཏོགས་ཡོད་རེད་མ་རེད། ཡིན་ན་ཡང་ ད་ལྟ་ང་ཚོ་ལ་ཆོས་དད་པའི་སྡེ་ཚན་གྱི་ཚད་ལས་མ་རེད། དེ་ནི་དེ་མ་ཡིན་པ་གི་དེ་ནི་དྲང་པོར་གནས་པ་གི་ཆོས་དད་རྐྱང་པ་གི་ཕྱོགས་སུ་མ་ལྷུང་བ། ཆོས་དད་མེད་པའི་ཕྱོགས་སུ་ཡང་མ་ལྷུང་བ། དྲང་པོར་གནས་པ་གི་ཤེས་ཡོན་པའི་སྡེ་ཚན་གྱུར་བ་རེད། དེ་ནི་དེ་ཚོ་གི་ངོས་ནས་བཤད་རྒྱུ་ལ་ཡིན་ན་ང་ཚོའི་གསང་བ་བསམ་གྱིས་མི་ཁྱབ་པ་འདྲ་དེ་རྐྱང་རྐྱང་བཤད་དེ་ལ་ཡིན་ན། དེ་ནི་ཁོ་ཚོ་གི་སྣང་བ་ནང་དེ་མི་འགྲོ་དུས་ལས། དེ་ནི་དེང་སང་བརྡ་འཕྲིན་དང་དྲ་བ་གི་དུས་སྐབས་འདི་ལ་དེ་ནི་ང་ཚོའི་སྔ་མོ་གི་བླ་མ་དེ་ཚོ་ཐམས་ཅད་སྤྱི་ཚོགས་ཀྱི་ནང་ནས་མར་སྙིགས་མ་འདྲ་ཅིག་ཆགས་ནས་མེད་ལི་རེ་འགྲོ་ལི་གི་ཉེན་ཁ་ཆེན་པོ་ཅིག་འཕྲད་འོང་བསམ་གི་བསམ་བསམ་ཅིག་ཡོད། དེ་མི་ཚད་དཔྱད་རྩོམ་ཁ་ཤས་ཀྱི་ནང་ནས་གུ་རུ་རིན་པོ་ཆེ་ཟེར་མི་ཅིག་གཏན་ནས་ཡོད་མྱོང་ཡོད་མ་རེད། ཁ་རོག་སྒྲོ་བཏགས་རེད་མ་གཏོགས་སྒྲུང་གཏམ་རེད་མ་གཏོགས་མི་དེ་འདྲ་ཅིག་འཛམ་གླིང་ནང་ཡོད་མྱོང་མ་རེད་ཟེར་མཁན་ཡང་ཡོད་རེད། དེ་ནས་ཁ་ཤས་ཀྱིས་བོད་ལ་གཏན་ནས་བྱོན་མྱོང་ཡོད་མ་རེད། རྒྱ་གར་གྱི་ད་པཎྜི་ཏ་བཙན་པོ་ཡོངས་གྲགས་རེད། ཡིན་ན་ཡང་བོད་ལ་གཏན་ནས་བྱོན་མྱོང་ཡོད་མ་རེད། གལ་སྲིད་བྱོན་མྱོང་ཡོད་ན་བསམ་ཡས་ཀྱི་རྡོ་རིང་གི་ཐོག་བཀོད་དགོས་ཞིག་ཡིན་པ་ལ་དེ་གི་ནང་དུ་མཚན་མ་བཀོད་པའི་ཕྱིར་ཞེས་པ་ལྟ་བུ་དེ་འདྲའི་གི་སྐད་ཆ་བཤད་ནས་རྩོམ་བཀོད་འདུག་མཁན་ཡང་ཡོད་རེད། དེ་ནས་དེ་འདྲ་བཤད་འོང་དུས་ང་ཚོས་ཨུ་ཚུགས་བྱས་ནས་ང་ཚོ་ཅིག་དེ་ཡིན་ཟེར་བསྡད་ན་འགྲིག་གི་ཡོད་མ་རེད། དེ་ནས་ཨེ་རེད་མི་རེད་ང་ཚོས་ཅིག་ལྟ་དགོས་ཀྱི་ཡོད་རེད། འོ་དེ་ནས་དེ་གི་རྒྱུ་ཆ་ཅིག་བསམ་བློ་གཏོང་ནས་མཐའ་གཅིག་ཏུ་དཔེ་ཚོགས་ཤིག་ཐུབ་ལེ་བ་རེད། དེ་ནས་གང་ཐུབ་ཅི་ཐུབ་ཅིག་གི་ཞབས་ཞུ་ཅིག་འབྱོར་ན་དྲན་ནས་དེ་ནས་ད་ལྟ་དཔེ་ཆ་རྙིང་པ་གི་ནང་རྐྱང་རྐྱང་ནས་འཚོལ་ནས་འོ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་དེ་གི་ཞོར་ནས་བསམ་བློ་གཏོང་དགོས་རྒྱུ་ཅིག་ཅང་གི་ཟེར་ན་ད་དུང་རྒྱ་གར་གྱི་སློབ་དཔོན་ཀླུ་སྒྲུབ་སྔ་ཕྱི་བར་གསུམ་ཡོད་རེད་ཟེར་བ་ལྟ་བུ། ལེགས་ལྡན་འབྱེད་སྔ་ཕྱི་གཉིས་ཡོད་རེད་ཟེར་བ་ལྟ་བུ། དེ་ནས་དེ་ལ་སོགས་པ། དེ་ནས་ང་ཚོ་གི་ནི་ད་སྤྱིར་འཕགས་ཡུལ་གྱི་པཎ་གྲུབ་དེའི་ནང་ནས་ནཱ་ལེནྡྲ་གི་པཎྜི་ཏ་ཟེར་དུས་དྲང་མོ་ཅིག་ཡིན་ཟེར་ནས་ཚང་མ་གི་བཤད་དུ་ཞུ་བ་རེད་དེ། ཡང་སྙིང་དེ་ཚོ་ག་འདྲ་ཡིན་མིན་དེ་ད་དུང་ང་ཚོ་ཐག་བཅད་དཀའ་མོ་བྱས་ནས་བསྡད་ཡོད་རེད། དེ་ཡིན་དུས་འདི་ང་ཚོའི་སྟོང་ཆ་འདྲ་ཆེན་པོ་ཅིག་རེད་འོང་དུས་ལས། དེ་ནི་ང་ཚོ་ད་ལྟ་འདི་འདྲ་བྱས་ནས་བསྡད་ཡ་ན་འགྲིག་རེད། བཤད་གྲྭ་ནང་དེ་ཚོ་གི་གསུང་དེ་ཚོ་ལ་ཐོས་པ་སློབ་གཉེར་བྱས། དེ་ནི་རྟགས་གསལ་གཏོང་རྩོམ་ཡིག་བྲིས་ནས་བསྡད་ཡ་ན་འགྲིག་གི་ཡོད་རེད། དེ་ནི་དགོས་ཀྱི། དེ་ནས་ཤེས་ཡོན་པའི་སྡེ་ཚན་གཟུ་བོར་གནས་པ་དེ་ཚོ་གི་སྡེ་ཚན་གྱི་ནང་ནས་ང་ཚོས་པཎྜི་ཏ་དེ་ཚོ་སྒྲོ་བཏགས་ཀྱི་གནས་སུ་ཕར་ལྷུང་ནས་ཕྱི་གཅིག་རེ་ལུས་ཀྱི་ཉེན་ཁ་ཡོད་ན་ཆེ་བསམ་གྱི་འདུག་དེ་མེད་ན་ཡང་ང་ཚོ་ཡང་ང་ཚོའི་བླ་མ་དེ་ཚོ་ངོ་མ་བཤད་དུས་ད་གྲུབ་ཐོབ་རྐྱང་རྐྱང་མ་ཡིན་པ་འཇིག་རྟེན་མི་གི་ཚུལ་འདྲ་བོ་ཅིག་བསྟན་ནས་སློབ་སྦྱོང་ག་འདྲ་བྱས་ཡོད་ན། ཕ་མ་སུ་འདྲ་ཅིག་ཡིན་ན། བཤད་ས་ག་ར་བཤད་ཡོད་ན་ཟེར། ད་ལོ་རྒྱུས་ཅིག་བཤད་དགོས་ན་ལོ་རྒྱུས་ཀྱི་ཁོར་ཡུག་ལོ་རྒྱུས་ཀྱི་རྒྱབ་ལྗོངས། ལོ་རྒྱུས་ཀྱི་དུས་ཚོད། ལོ་རྒྱུས་ཀྱི་མི་སྣ། དེ་ནས་དེའི་གི་སྐབས་ཀྱི་དེ་ནས་ཉེ་འཁོར་གྱི་གནས་སྟངས་ལ་སོགས་པ་དེ་འདྲའི་ཅིག་ལ་བསམ་བློ་གཏོང་ས་ཅིག་ཡོད་དགོས་ཤེས་ཡོད་རེད། དེ་ཡིན་འོང་དུས་དེ་ནས་སློབ་དཔོན་ཀླུ་སྒྲུབ་ལ་སྔ་ཕྱི་བར་གསུམ་རྩ་བ་ཤེས་རབ་བརྩམས་མཁན་དེ་ཀླུ་སྒྲུབ་སྔ་མ་རེད་དོ་ཕྱི་མ་རེད་དོ་བར་མ་རེད་ཞེས་པ་ལ་སོགས་པ་དེ་ད་ལོ་སྟོང་ཕྲག་བརྒྱ་ཕྲག་མང་པོ་གི་བར་དུ་ཆོད་ཚར་དུས་ཟེར་དགོས་རེད། སྟོང་ཕྲག་ཟེར་ན་ད་དེ་བརྒྱ་ཕྲག་མང་པོ་གི་བར་དུ་ཆོད་ཚར་དུས། དེ་ནི་དེང་སང་ང་ཚོ་གསལ་པོ་བཀྲ་མོ་ཅིག་ཞིབ་འཇུག་ཐུབ་ཀྱི་མ་རེད། དེ་ནི་ཞིབ་འཇུག་བྱེད་མཁན་ཅིག་ཡོད་ན་གང་ལ་གང་འཚམ་ཅིག་ཐུབ་ཀྱི་རེད། དེ་ནི་ཁྱེད་རྣམ་པ་ཐམས་ཅད་ལས་དཔེ་ཆ་སློབ་གཉེར་བྱེད་རྒྱུ་དེ་ཡང་དེ་རེད་དེ། ང་ཚོ་དཔལ་འབྱོར་ཡོད་མཁན་དང་ཤེས་ཡོན་ཡོད་མཁན་དེ་ཚོ་གི་ཕྱོགས་གཞན་གཅིག་ནས་ང་ཚོའི་རྒྱ་གར་གྱི་པཎ་གྲུབ་དེ་ཚོ་ག་འདྲ་ཡིན། འོ་དེ་ནི་དེ་ཞིབ་འཇུག་བྱེད་རྒྱུ་ལ་ངས་འབོད་སྐུལ་ཅིག་གཏོང་འདོད་ཡོད་ལ་རེད། དེ་ནི་དཔེར་ན་མཁན་ཆེན་ཞི་བ་འཚོ། དེ་བཞིན་དུ་སློབ་དཔོན་དཔལ་ལྡན་ཆོས་སྐྱོང་། ཨཱརྱ་དེ་བ་ལ་སོགས་པ་དེ་ཚོ་ཚང་མ་ལ་བསམ་བློ་གཏོང་ས་མང་པོ་ཅིག་ཡོང་གི་ཡོད་རེད། དེ་ནས་དེ་མ་ཐུབ་ལ་ཡིན་ན། དེ་ནི་ང་ཚོའི་སྟོང་ཆ་ཆེན་པོ་ཅིག་གི་དྲན་ཤོར། དེ་ནི་དེ་ཡིན་དུས་ད་ང་ཚོ་བསམ་བློ་གཏོང་ན་ད་ལྟའི་དུས་སྐབས་འདི་ཚང་མ་གི་མཁྱེན་འདུག་རྒྱུ་དེ་རེད། ང་ཚོ་ལྷ་ཁང་ཆེན་པོ་མཇལ་རྒྱུ་དང་སྐུ་འདྲ་ཆེན་པོ་བཞེངས་རྒྱུ་དེ་དང་པོ་ནས་གལ་ཆེ་ལ་མ་རེད་ཟེར་ནས་མཁས་པ་མང་པོ་གིས་བཀའ་སློབ་གནང་གསུང་བཤད་མཛད་དེ་ཡོད་རེད། དེ་ཡིན་དང་ཡིན་རེད། དེ་ནི་དེ་ནི་ད་ལྷག་པར་དུ་དེ་ཚོ་གི་ཁོར་ཡུག་དེ་སྐབས་གཅིག་རྫོགས་སོང་ནི་རེད། དེ་ནི་ད་རྒྱ་སྐྱེད་གཏོང་ས་གི་གོ་སྐབས་ཀྱི་ཕལ་ཆེར་སྐབས་གཅིག་ལས་དཀའ་མོ་ཡིན་གྱི་རེད། དེ་ནི་ཡིན་ན་དེ་སྐབས་གཅིག་གོ་སྐབས་ཐོབ་ན་འདྲ་དེ་མ་ཐོབ་ན་འདྲ་དེ། དེ་ལ་དོན་སྙིང་ཡོད་ན་འདྲ་དེ་མ་ཡོད་ན་འདྲ་དེ། དེ་ཟུར་དུ་ཕར་བཞག་བཞག་དུས་ལས་ད་ལྟ་ང་ཚོ་ལས་ཀ་གསར་པ་དེ་ནི་འུར་སྒྲ་མེད་པའི་ཐོག་ནས་ཁ་ཚ་དགོས་གཏུག་གི་དགོས་རྒྱུ་ཅིག་དེ་ནི་ད་ལྟ་ང་ཚོ་གི་མི་རབས་འདི་དེ་ནི་མཁས་པ་མང་པོ་ཅིག་གྲ་མ་ཉམས་གྲུ་མ་ཞིག་པ་ཡོད་འདུག་པའི་དུས་སྐབས་འདི་ལ་ཞིབ་འཇུག་ཅིག་ཐུབ་ན་དེ་རེད་མ་གཏོགས། དེ་ནི་ང་ཚོའི་ཁོར་ཡུག་ཇེ་སྡུག་གི་ནང་ལས་དེ་འདྲའི་ཞིབ་འཇུག་བྱེད་མཁན་ཇེ་ཉུང་ཇེ་ཉུང་རེད་སོང་ལ་ཡིན་ན་དགོས་ཀྱི་ཞིབ་འཇུག་ཅིག་བྱེད་དགོས་དྲན་ན་དེ་དུས་ད་ལྟ་ལས་ཀ་དཀའ་ལས་ཁག་རུ་འགྲོ་རྒྱུ་རེད། དེ་སོང་ལ་ཡིན་ན་ད་ཆོས་དད་གཏན་ནས་མེད་མཁན་གྱི་ཤེས་ཡོན་པ་དེ་ཚོ་གི་ཞིབ་འཇུག་ཅིག་བཟོ་འོང་ལེ་རེད། དེ་ནི་ང་ཚོ་གི་ཆོས་དད་རྐྱང་རྐྱང་བྱས་ནས་ཤེས་ཀྱི་བཤད་འདུག་རྒྱུ་དེ་གི་དུས་ཚོད་དེ་ད་ཕལ་ཆེར་དེ་གི་གོ་ཆོད་ཤོས་ཡོད་ན་དེ་སྔ་བླ་མ་རྣམས་ཀྱིས་མང་པོ་གསུངས་ཚར་རེད། ཆོད་ཚར་རེད། དེ་ནས་ད་ཕན་ཆོད་དེ་ཨ་ཤེ་ཡོང་ཤེས་བྱས་དེ་ལས་གི་གོ་དྲག་མོ་ཅིག་ཆོད་ལ་མ་རེད། ཕྱིར་ཕར་རྒྱ་ཆེ་ས་ལ་བལྟ་ནས་བསམ་བློ་གཏོང་ནས་བཤད་ཤེས་ཡོད་གི་མ་གཏོགས། ང་ཚོ་བོད་ནང་ཁུལ་ལ་ད་དུང་ཆོས་དད་པ་དེ་ཚོ་ལ་ཅི་ཅི་བཤད་འདུག་ཟེར་ན། དེ་ནས་ཐམ་པོ་བཞར་མི་ཆུ་ལྷུང་ནས་འདུག་ཤེས་ཆེ་ལེ་རེད། སྐབས་གཅིག་ལས་དེ་རེད་དེ། དེ་ནས་ཁོར་ཡུག་སྤྱི་ཚོགས་ཆེན་པོ་གཅིག་ལས་ཕར་བྱ་ར་ཅིག་བྱས་ལ་ཡིན་ན་དེ་ནས་དེ་འདྲ་གཅིག་གི་ད་གོ་མི་ཆོད་རྒྱུ་རེད། དེ་འདྲ་ཡིན་འོང་དུས་དེ་ནས་ད་ལྟ་ནས་ཚང་མ་ལས་དཔལ་འབྱོར་ཡོད་མཁན་གྱི་དཔལ་འབྱོར་བྱུང་། ཤེས་ཡོན་ཡོད་མཁན་གྱི་ཤེས་ཡོན་བྱུང་ནས་ཐོས་པ་སློབ་གཉེར་མ་བྱས་ན་ཞིབ་འཇུག་ཡང་ཤེས་གི་མ་རེད། དེ་ཡིན་དུས་ང་ཚོ་ཆོས་དད་པ་ཡོད་མཁན་གཅིག་གི་བས་ཞིབ་འཇུག་གི་ཐབས་ལམ་དེ་དེང་རབས་དང་མཐུན་པ་གཅིག་གི་ཐབས་ལམ་དེ་བེད་སྤྱོད་བཏང་ནས། དེ་ནས་ཤེས་ཡོན་དེ་ཁག་གི་འོག་དཔྱད་ན་དཔྱད་རིག་འགོད་བསམ་བསམ་གི་རིན་ཐང་ཡོད་པ་ཅིག་བཟོ་ཐུབ་ན་དེ་ཡག་པོ་ཡོང་གི་རེད་མ་གཏོགས། ང་ཚོས་དེ་སྔོན་ལྟར་དུ་དེ་ནས་ཅི་ཟེར་དགོས་རེད་གོ། ང་ཚོའི་བོད་གངས་ཅན་གྱི་ལྗོངས་ཀྱི་ང་ཚོའི་ཆོས་བརྒྱུད་སོ་སོ་གི་བླ་མ་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། འོ་རེད་དེ། རྣམ་ཐར་ལོ་རྒྱུས་དེ་ཚོ་གི་ནང་ལ་ང་ཚོ་མི་ཡི་སྤྱོད་ཡུལ་ལས་འདས་པ་གི་ དེ་ནི་ཆོས་བརྒྱུད་སོ་སོ་གི་བླ་མ་སོ་སོ་གི་ནང་ལ་ཡོད་རེད་མ་གཏོགས་ཆོས་བརྒྱུད་གཅིག་དང་གཉིས་བླ་མ་གཅིག་དང་གཉིས་ཀྱི་རྣམ་ཐར་རྐྱང་པ་གཏན་ནས་རེད་ཡོད་མ་རེད། དེ་ནི་དེ་འདྲའི་ཡོང་དུས་ལས་དེ་འདྲའི་རྐྱང་རྐྱང་བཤད་བསྡད་ན་དེ་ནི་དགོད་བྲ་པོ་ཆོས་ས་མི་དགོས་བསམ་ནས། འོ་དེ་ནི་རྗེས་འཇུག་དང་དེའི་ཁ་ཕྱོགས་ཟེར་དགོས་དོན་དེ་རེད། དེ་ནི་བོད་ཀྱི་ཕྱོགས་ལ་ཡིན་ན་ཡང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་རྒྱུ་དེ་བླ་མ་ག་འདྲ་ཅིག་ཡོད་ཟེར། ཁོང་ག་རང་འཁྲུངས་ཟེར། སློབ་གཉེར་ག་རང་བྱས་ཟེར། ཁམས་འདན་མ་ལས་བླ་མ་སྲས་ཀྱི་སྐུ་མདུན་ལ་མི་ལོ་20་ལ་སློབ་སྦྱོང་བྱས། མངོན་པ་མཛོད་དང་ཤེར་ཕྱིན་ལ་སོགས་པ་ཐམས་ཅད་དེ་ནས་སྦྱངས་སོང་ཟེར་ནས། དེ་ནས་རྣམ་ཐར་ཟུར་གྱི་ད་དེ་ཀོ་གི་རྣམ་ཐར་གཞན་མ་གི་ནང་ནས་གསལ་ཡོང་དུས་ད་ལྟ་དེ་འདྲ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ཡང་སྙིང་དེ་ཚོ་ག་འདྲ་ཡིན་ཟེར། དེ་ནས་འབྲོམ་གྱིས་ཇོ་བོ་བསྟེན་པའི་གནས་སྐབས་སུ་ཁ་ཤས་ཀྱིས་བཤད་ན། གཞན་མ་ལ་སྔགས་བླ་མེད་དེ་བཤད་མ་བཅུག་ནས་འབྲོམ་གྱིས་དེ་ད་ཡ་མི་གསུང་རོགས་གྱིས་ཟེར་ནས། དེ་ནས་དཔེར་ན་དཔལ་རྡོ་རྗེ་འཇིགས་བྱེད་ལྟ་བུ་གི་སྒྲོལ་བའི་གི་སྤྱོད་པ་དང་། དེ་བཞིན་དུ་གསང་བ་འདུས་པ་ལྟ་བུ་སྦྱོར་བའི་གི་སྤྱོད་པ། ཡང་ན་འཁོར་ལོ་བདེ་མཆོག་ལྟ་བུ་གི་ནང་དུ་གསུངས་པའི་སྦྱོར་བའི་གི་སྤྱོད་པ་དེ་ཚོ་བློ་ཡུལ་དུ་མ་ཤོང་ནས་དེ་གཏན་ནས་མི་གསུང་རོགས་གྱིས་ཟེར་ཞུས་ནས། ཁོ་རང་གི་ལྐོག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཚང་ནས་སྔགས་བླ་མེད་མང་པོ་གསན་བཞག་རེད་ཟེར་ནས་ཡང་ཡི་གེ་རྙིང་པ་ར་ཁ་ཤས་ཀྱིས་བསྔོག་འོང་གི་ཡོད་རེད། དེ་ནས་དེ་ལ་སོགས་པ་དེ་ནས་ང་ཚོས་འབྲོམ་སྟོན་པ་ག་འདྲ་ཡོད་ཟེར་ཡང་ཞིབ་འཇུག་བྱེད་རན་བསྡད་ཡོད་རེད། དེ་ནས་དེ་མི་ཚད་ལོ་ཆེན་རིན་ཆེན་བཟང་པོ་ཕྱི་འགྱུར་གྱི་སྐབས་ཀྱི་ལོ་ཙཱ་བ་ཆེན་པོ་ཅིག་རེད། དེ་ནས་དེ་བཞིན་དུ་རྔོག་ལེགས་པའི་ཤེས་རབ་ཡང་བླ་མ་རྩ་བ་ཆེན་པོ་རེད། དེ་ཚོ་ཐམས་ཅད་ག་འདྲ་བྱས་ཟེར་ཅི་འདྲ་བྱས་ཟེར། དེ་ནས་དེ་ང་ཚོ་ཅི་ཟེར་གོ། ད་ལྟའི་ལྟ་ཅི་དགོས་དེ་ཚོ་ལ་དད་པ་བཞག་བསྡད་ན་འགྲིག་གི་རེད་བསམ་ན། དེ་ནས་ད་རེས་ཞུས་པ་བཞིན་དུ་ཕྱི་གི་སྤྱི་ཚོགས་ཤེས་ཡོན་གྱི་སྡེ་ཁག་གི་ནང་དུ་དེ་ནས་དེ་ཚོ་གསལ་པོ་ཅིག་ཡོང་ཐུབ་ན་ང་ཚོ་མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་དང་བོད་ཀྱི་རིག་གཞུང་ལ་ཕན་ཐོགས་ཅིག་ཡོད་ཀྱི་རེད་བསམ་བསམ་རེད། དེ་ནས་དེ་གི་ཚེ་ལ་མ་རེད། སྔ་འགྱུར་གྱི་སྐབས་སུ་ད་བཻ་རོ་ཙ་ན་དུ་ལེན་མཁན་མང་པོ་ཡོད་རེད། དེ་ནི་དེ་མ་ཡིན་པ་གི་དེ་ནི་ཀ་བ་བཛྲ། དེ་ནི་ལོ་ཙཱ་བ་ཁ་ཆེ་ཨ་ནན་ད་ཟེར་རྒྱུ་དེ། དེ་ནི་ད་ལྟ་ཆོས་འབྱུང་དེ་ཚོ་གི་ནང་ལ་ཞི་བ་འཚོ་བོད་ལ་ཕེབས་དུས་ལས་ལྷ་ས་ལ་བཞུགས་དུས་ལས་སྐད་ཐ་རེ་ཐོ་རེ་ཤེས་མཁན་ནི་རྙེད། ཆོས་བོད་ལ་སྐད་བསྒྱུར་ཤེས་མཁན་ནི་མ་རྙེད་དུས་ཐ་མ་ཁ་ཆེ་ཨ་ནན་ད་རྙེད་ནས་དེ་གི་བསྒྱུར་བའི་གི་ལོ་རྒྱུས་གསུངས་ཡོད་རེད། དེ་ནི་དེ་ཚོ་ཐམས་ཅད་ག་དུས་ངོས་སུ་ཆེ་འདྲ་བྱས་ཟེར། དེ་ནས་དེ་ལ་སོགས་པ་ད་ལྟ་ཞིག་མང་པོ་དྲངས་པ་ཅིག་ཡོད་རེད་ར། དེ་ནི་ང་ཚོ་ཐོས་པ་སློབ་གཉེར་གྱི་གཞུག་ལས་ད་ལྷ་ཁང་ལས་རྒྱུ་གི་ཚབ། མཆོད་རྟེན་བྱེད་རྒྱུ་གི་ཚབ། སྐུ་གཟུགས་བཞེངས་རྒྱུ་གི་ཚབ་ལས་དེ་ཚོ་ཞིབ་འཇུག་བཟོ་ཐུབ་ན་ཐུགས་རྗེ་མ་ཆུང་ཟེར་ནས་དེའི་ཁ་ཕྱོགས་སྐོར་ནས་ཞིབ་འཇུག་བཟོ་སྟངས་དེའང་སྔ་མོ་ང་རང་ཚོ་གིས་བཤད་རྒྱུ་དེ་མ་དེ་ལྟ་བུ་རྐྱང་པ་མ་ཡིན་པ། དེ་ནི་དེ་ལ་ཞོ་བྲོ་གི་རེད་མ་གཏོགས་རོ་བྲོ་བ་གང་ཡང་ཡོད་མ་རེད། དེ་ནི་དེང་རབས་ཀྱི་ཐབས་ཤེས་བཤད་ནས་ཚང་མ་གི་ཆེ་དཔྱད་ན་དཔྱད་རིན་གྱི་ཡོད་བསམ་གི་བསམ་བསམ་ནས་བཟོ་ལས་དེ་མ་གཏོགས་ང་ཚོ་ཕལ་ཆེར་ཤོག་ཅེ་ན་ལྷ་སྒྲུང་འདྲ་ཅིག་གི་གཞི་བཞག་ཚར་ཉིན་མོ། དེ་ནས་ཁ་བྱང་གཅིག་བརླག་ཡང་ན་དེ་ནས་མ་བདེ་མ་སྐྱིད་ཚིག་གི་བཀྱག་ཚར་དུས་ད་དེ་ཁ་རོག་རན་གི་ཟེར་ནས་ཕར་འཕེན་རྒྱག་ཚུལ་དེ་འདྲ་རེད་སོང་བ་ཡིན་ན་དེ་ནི་དགོས་དོན་མེད་རེད། དེ་འདྲའི་གི་གོ་ཆོད་ན་ང་ཚོ་ལྐོག་ཏུ་བརྒྱ་ཕྲག་མང་པོ་ཡོད་རེད། དེ་ནི་དེ་ཡིན་དུས་ལས་དེ་ནི་ངའི་གི་བཤད་རྒྱུ་གཙོ་བོ་དེ་དེ་ཡིན། དེ་ནི་འདི་ཕར་མགྱོགས་པོ་ཅིག་མཇུག་བསྡུས་ནས་ད་རེས་ཁོང་ཚོ་དེ་སྔགས་ཀྱི་སྐབས་སུ་ཅི་ཅི་མ་ཧཱ་ཨ་ནུ་ཨ་དི་དེ་ཚོ་གི་སྐོར་མང་པོ་ཅིག་གསུངས་ཏེ། དེ་ནི་དེ་ལས་འཕྲོས་ནས་ངས་ང་རང་གི་བརྗོད་གཞི་ནང་མ་འདུས་པ་གི་སྐད་ཆ་ཅིག་བཤད་དྲན་བ་རེད། ད་དུས་ཚོད་ཨེ་ཡོད་མི་ཤེས། དེ་ནི། དེ་ནས་ས་སྐྱ་གི་ཕྱོགས་ནས་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་གིས་མཛད་པའི་རྒྱུད་སྡེ་བཞི་ཡི་རྣམ་གཞག་ཟེར་བ་ཅིག་ཡོད་རེད། དེའི་ནང་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུམ་ངོས་བཟུང་མཛད་སྟངས་ཅིག་ཡོད་རེད། དེ་ནས་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ཤེས་རབ་འོད་གསལ་སྙིང་པོ་ནང་ཡིན་ན། དེ་ནས་མ་ཧཱ་ཡོ་ག་དང་ཕ་རྒྱུད་དོན་གཅིག་ཨ་ནུ་ཡོ་ག་དང་མ་རྒྱུད་དོན་གཅིག་ཨ་ཏི་ཡོ་ག་དང་གཉིས་མེད་ཀྱི་རྒྱུད་དོན་གཅིག་པ་གསུངས་ཡོད་རེད། དེ་འདྲའི་བཤད་འོང་དུས་ལས། དེ་ནས་བཤད་ལོང་ཡོད་ན་ངས་མ་ཧཱ་ཨ་ནུ་ཨ་ཏི་གསུམ་གྱི་འོ་ཞིབ་ཆ་དེ་བཤད་ལོང་ཡོད་ཀྱི་མ་རེད། དེ་ནས་སྤྱི་ཁོག་གི་སྒྲོམ་གཞི་ཅིག་བཞག་ན་ཡག་པོ་ཡོད་ས་རེད་དྲན་སོང་། ཁྱེད་རྣམ་པ་གིས་ད་རེས་དཔྱད་རྩོམ་ཡིན་ན་རེད། དྲི་བ་བཀོད་སྟངས་ཡིན་ན་རེད། དེ་ཚོ་གི་ནང་ལ་ད་ཐུགས་ཁག་ཡོད་ཀྱི་མ་རེད། དེ་ནས་མ་ཧཱ་ཨ་ནུ་ཨ་ཏི་དེ་ཚོ་གི་ཁོ་རང་སྒྲོམ་གཞི་སྤྱི་ཁོག་འདྲ་དེ་གཏན་ནས་རྒྱུས་མ་ལོན་ནས། དེ་ནས་གཞུང་བྱེ་བྲག་པ་རེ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 ་གཅིག་ལས་བསམ་བློ་གཏོང་ནས་མང་པོ་ཅིག་གསུངས་བཞག་ཞིག་དགོས་བསམ་བསམ་གྱི་རེད། དེ་ནས་སྤྱི་ཁོག་གི་སྒྲོམ་གཞི་གཅིག་གོ་ལོན་ཚར་དུས་དེའི་གི་ནང་དུ་དེ་ནས་གཞུང་བྱེ་བྲག་པ་དེ་ཚོ་ཚུར་བཅུག་ནས་གཅིག་ལྟ་ན་ལྟ་རྒྱུ་ཅིག་ཡོད་རེད་མ་གཏོགས། སྤྱི་ཁོག་གི་སྒྲོམ་གཞི་གཅིག་བཞག་མ་ཐུབ་པའི་སྔོན་དུ་གཞུང་བྱེ་བྲག་པ་གཅིག་ལ་ཁྱེད་ཀྱིས་མང་པོ་ཅིག་བཤད་བསྡད་ན། དེ་ནས་ད་རེས་ཁོང་རྣམ་པ་གི་དཔྱད་རྩོམ་གྱི་མཐའ་ལས། དེ་རེད་ད་ར་ཅི་ཟེར་གོ་དཔྱད་རྩོམ་གྱི་ལས་ཉིན་འདྲ་ཅིག་ཁ་དམར་འདྲ་ཅིག་ད་འོང་དུས་དེའི་ནང་ལའང་གསུངས་སོང་ལས། དེ་མ་ཧཱ་མ་ཧཱ་ལ་སོགས་པ་དེ་འདྲ་བྱས་ནས་བཤད་ན་ཡག་ས་རེད་གསུངས་སོང་ལས། དེ་ཏག་ཏག་རེད། མ་ཧཱ་མ་ཧཱ་མ་ཧཱ་ཨ་ནུ་མ་ཧཱ་ཨ་ཏི་ལྟ་བུ་བཤད་ན་དེ་རེད་མ་གཏོགས། མ་ཧཱ་ཡིན་ན་ཨ་ཏི་གཏན་ནས་འདྲེས་མི་ཆོག་ཟེར་རྒྱུ་གི་ཚད་མ་གི་ནང་ལ་མཚན་ཉིད་བཞག་འོང་དུས་མ་ཆད་ཆ་ཆད་མི་སྲིད་གསུམ་གྱི་སྐྱོན་སྤོང་གི་ཟེར་བ་ལྟ་བུ་ཅིག་བཞག་ཐབས་གཏན་ནས་ཡོད་མ་རེད། མ་ཧཱ་མི་ཚད་མ་ཧཱ་སྤྱིར་བཏང་གི་རྒྱུད་ལུང་མན་ངག་གསུམ་བཤད་དགོས་རེད། དེ་ནས་མ་ཧཱ་ལྟ་བུ་རྒྱུད་དང་སྒྲུབ་སྡེ་གཉིས་ཀྱི་ནང་ནས་རྒྱུད་སྡེ་ལ་ཡང་རྒྱུད་ལུང་མན་ངག་གསུམ་ནང་གསེས་སུ་བཤད་རྒྱུ་ཡོད་རེད། སྒྲུབ་སྡེ་རེ་རེ་བཞིན་དུ་དཔེར་ན་འཇམ་དཔལ་སྐུ་ལ་རྒྱུད་ལུང་མན་ངག་གསུམ། པདྨ་གསུང་ལ་རྒྱུད་ལུང་མན་ངག་གསུམ། དེ་ནས་དེ་རེ་རེ་ལ་ཡང་ལྡོག་ཆ་ནས་བཤད་འོང་དུས་རྒྱུད་ཀྱི་དོན་གནས་འདུག་ས་དེ་ར་དེའི་ལྡོག་ཆ་ནས་རྒྱུད་ཀྱི་རྒྱུད། དེ་ནས་ལུང་གི་དོན་གནས་འདུག་ས་དེ་ར་དེ་གི་ལྡོག་ཆ་ནས་ལུང་གི་ལུང་ཞེས་པ་ལྟ་བུ་དེ་འདྲའི་ཡོང་གི་རེད་མ་གཏོགས། དེ་ནས་ཕ་རྒྱུད་ཡིན་ན་དེ་ནས་མ་རྒྱུད་མ་ཡིན་པས་ཁྱབ་ཟེར་བ་ལྟ་བུ་དེ་འདྲའི་གི་བཤད་སྟངས་དེ་ཏག་ཏག་བསྡད་གི་མ་རེད་བསམ་གྱི་རེད། འོ་དེ་རེད། དེ་ཡིན་དུས་འདི་ས་སྐྱའི་ཕྱོགས་ནས་ག་འདྲ་གསུང་གི་ཡོད་རེད་ཟེར་ན། སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་དེ་ས་སྐྱ་གོང་མ་ལྔ་གི་ནང་ནས་གཉིས་པ་དེ་རེད། དེ་ནས་དེའི་གི་བརྗོད་བྱའི་གི་ངོས་ནས་ཟེར་དགོས་རེད། ད་གླེང་གཞིའི་ངོས་ནས་ཡང་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུམ་བཤད་ཡ་ཡོད་རེད་གོ་གསུངས། དེ་ག་འདྲ་བཤད་དགོས་རེད་ཟེར་ན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་ལྟ་བུའང་འདི་སྐད་བཤད་པའི་དུས་ན་ཞེས་པ་ད་དེ་ངས་ཡང་ལྷན་སྦྱར། འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཞེས་པ་གི་གླེང་སློང་བཞག་མཁན་དེ་ཕ་རྒྱུད་རེད་ཟེར། དཔེར་ན་གསང་བ་འདུས་པ་ལྟ་བུ་རེད་ཟེར། དེ་ནས་གསང་བ་མཆོག་གི་བྱས་པ་ན་ཐམས་ཅད་བདག་ཉིད་རྟག་ཏུ་བཞུགས་ཞེས་པ་ལྟ་བུ། འོ་དེ་འདྲའི་གི་གླེང་སློང་བཞག་མི་གི་རྒྱུད་དེ་ཡིན་ན་གླེང་གཞིའི་ཆ་ནས་མ་རྒྱུད་རེད་ཟེར། འཁོར་ལོ་བདེ་མཆོག་ལྟ་བུ་རེད་ཟེར། དེ་ནི་རྒྱུད་གཅིག་གི་ནང་ལ་སྟོད་ལ་འདི་སྐད་བདག་གིས་ཐོས་པ་གི་གླེགས་བམ། སྨད་ལ་གསང་བ་མཆོག་གི་བརྒྱུད་པ་གི་གླེགས་བམ། ཡང་ན་སྟོད་ལ་གསང་བ་མཆོག་གི་བརྒྱུད་པ་གི་གླེགས་བམ། སྨད་ལ་དེ་ནས་འདི་སྐད་བདག་གིས་ཐོས་པ་གི་གླེགས་བམ། ཡང་ན་རྩ་རྒྱུད་ཀྱི་ནང་དུ་གསང་བ་མཆོག་གི་བརྒྱུད་པ་གི་གླེགས་བམ། བཤད་རྒྱུད་ཀྱི་ནང་དུ་འདི་སྐད་བདག་གིས་ཐོས་པ་གི་གླེགས་བམ་བཞག་པ་དེ་འདྲ་ཡིན་ན་དེ་གི་ཆ་ནས་གཉིས་མེད་ཀྱི་རྒྱུད་ཟེར་དགོས་རེད། ཅི་ཟེར་ན་གླེང་གཞི་དེ་གཉིས་ཀ་ཡོང་གི་ཡོད་རེད་ད་གསུངས་ཀྱང་། དེ་འདྲའི་བཤད་སྟངས་དེ་རེད། དེ་འདྲའི་བཤད་སྟངས་དེ་འཇམ་མགོན་མི་ཕམ་རིན་པོ་ཆེ་གིས་གཉིས་མེད་ཀྱི་ཡེ་ཤེས་རྩལ་དུ་སྟོན་པ་ལ་གཉིས་མེད་ཀྱི་རྒྱུད་ཅེས་གསུངས་པ་དང་དཔེ་སུ་མི་འདྲ་འདུག་ག། དེ་ནས་གཉིས་པ་བརྗོད་གཞིའི་ངོས་ནས་བཤད་ན་བརྗོད་བྱ་དེ་ལ་བསྐྱེད་རིམ་གྱི་ངོས་ནས་བཤད་པ། རྫོགས་རིམ་གྱི་ངོས་ནས་བཤད་པ། བདག་དྲན་གྱི་ངོས་ནས་བཤད་པ་གསུམ་ཡོང་གི་ཡོད་རེད། བསྐྱེད་རིམ་གྱི་ངོས་ནས་བཤད་ན་ལྷ་ཕ་ཡི་སྒྲུབ་ཐབས་གཙོ་བོར་སྟོན་པ། ལྷ་ཡབ་ཀྱི་ཟེར་དགོས་རེད་གོ། ད་ཕ་སྐད་ཞིག་བཤད་ན་ཕ་རེད་དེ། ཞེ་ས་མེད་པའི་ཚིག་དེ་ཤོག་དེ་ལས། ལྷ་ཡབ་ཀྱི་སྒྲུབ་ཐབས་གཙོ་བོར་སྟོན་པ་དེ་ཕ་རྒྱུད། ལྷ་ཡུམ་གྱི་སྒྲུབ་ཐབས་གཙོ་བོར་སྟོན་པ་དེ་མ་རྒྱུད། དཔེར་ན་ལྷ་ཡབ་ཀྱི་སྒྲུབ་ཐབས་གཙོ་བོར་སྟོན་པ་དེ་ཕ་རྒྱུད་གསང་བ་འདུས་པ་དང་། ལྷ་ཡུམ་གྱི་སྒྲུབ་ཐབས་གཙོ་བོར་སྟོན་པ་ལྟ་བུ་དེ་བདག་མེད་ལྷ་མོ་སྐྱོང་ནག་གི་དེ་ནི་བསྐྱེད་རྫོགས་བརྟག་པ་གཉིས་པ་གི་ནང་ནས་བརྟག་པ་ཕྱི་མ་ལྟ་བུའམ་ཡང་ན་དེ་ནི་ཞི་ཆགས་ཀྱི་ངོས་ནས་ད་དེ་བཤད་ན་འགྲིག་རུང་འཁོར་ལོ་བདེ་མཆོག་ལྟ་བུ། འོ་དེ་འདྲ་རེད། དེ་ནས་རྫོགས་རིམ་གྱི་ངོས་ནས་བསམ་བློ་གཏོང་ན། རྫོགས་རིམ་ལ་རང་བྱིན་རླབས་དང་དཀྱིལ་འཁོར་འཁོར་ལོ་རྣམ་པ་གཉིས་སུ་ཕྱེ་ནས། རྫོགས་རིམ་རྩ་དང་རླུང་དང་ཐིག་ལེ་ལྟ་བུ་རང་བྱིན་རླབས་ཀྱི་ཆ་གཙོ་བོར་སྟོན་པ་དེ་ཕ་རྒྱུད། དེ་ནས་དཀྱིལ་འཁོར་འཁོར་ལོ་ལྟ་བུ། དེ་ནས་དེ་སྔ་འགྱུར་གྱི་ཆོས་སྐད་ཞིག་ཡང་ན་འོག་སྒོ་བདེ་ཆེན་ལྟ་བུ་གི་མིང་བཏགས་ལེ་རེད། དེ་འདྲའི་གི་རྫོགས་རིམ་གཙོ་བོ་རྩལ་དུ་བཏོན་བཞག་པ་ལྟ་བུ་དེ་ཡང་ན་འོག་སྒོ་ཁམས་གསུམ་རོལ་པ་ཟེར་ཨ་ནུ་ཡོ་གའི་སྐབས་སུ་དེ་འདྲའི་འོག་མིང་བཏགས་ལེ་རེད། གང་ལྟར་ཡང་དེ་འདྲའི་གི་བརྗོད་བྱ་གཙོ་བོར་བྱས་བཞག་པ་དེ་མ་རྒྱུད་རེད་གསུངས་པ་རེད། དེ་གཉིས་ཆ་མཉམ་དུ་བཏོན་ནས། དེ་ནས་རང་བྱིན་རླབས་ཀྱི་རྫོགས་རིམ་ཡང་སྟོན། དཀྱིལ་འཁོར་འཁོར་ལོའི་རྫོགས་རིམ་ཡང་སྟོན་བཞག་དགོས་ན། དེ་གཉིས་ཀ་སྟོན་བཞག་དུས་དེའི་ཆ་ནས་གཉིས་མེད་ཀྱི་རྒྱུད་རེད་ཟེར་དགོས་རེད། བདག་དྲན་གྱི་ངོས་ནས་བསམ་བློ་གཏོང་བཞག་ཡིན་ན་ལྷ་ཡབ་ཀྱི་དག་པ་དང་གཙོ་བོ་བཞག་བཞག་གི་ན་དེ་ཕ་རྒྱུད་རེད། དཔེར་ན་གསང་བ་འདུས་པའི་སྐབས་སུ་གཟུགས་ཀྱི་ཕུང་པོ་རྣམ་པར་སྣང་མཛད། ཚོར་བའི་ཕུང་པོ་རིན་ཆེན་འབྱུང་ལྡན་ལ་སོགས་པ་གསུངས་བཞག་པ་ལྟ་བུ་རེད། དེ་ནས་དེ་བཞིན་དུ་ལྷ་ཡུམ་གྱི་དག་པ་གཙོ་བོ་བཞག་ནས། དཔེར་ན་གཟུགས་ཕུང་རྡོ་རྗེ་མ་ཡིན་ཏེ། ཚོར་བ་ལ་ནི་དཀར་མོ་ཞེས། འདུ་ཤེས་ཆུ་ཡི་རྣལ་འབྱོར་མ། འདུ་བྱེད་རྡོ་རྗེ་མཁའ་འགྲོ་མ་ཞེས་པ་ལྟ་བུ་གི་ཕུང་པོ་ལྔ་དེ་ལྷ་མོ་ལྔ་ལ་བཞག་བཞག་པ་ལྟ་བུ་དེ་འདྲའི་གི་རྒྱུད་ཡིན་ན་དེ་བདག་དྲན་གྱི་ཆ་ནས་མ་རྒྱུད་རེད་ད། ཡང་ཀྱེ་རྡོར་ལྟ་བུ་རྒྱུད་གང་ཞིག་ཕུང་པོ་སངས་རྒྱས་ལྔ་ལ་ཡང་སྦྱར། ལྷ་མོ་ལྔ་ལ་ཡང་སྦྱར། ཕུང་པོ་ལྔ་དེ་གཉིས་ཀ་སྟོན་པ་ཡིན་ན་དེ་ནི་དེ་གཉིས་མེད་ཀྱི་རྒྱུད་རེད། དེ་འདིའི་ཆ་ནས་གཉིས་མེད་ཀྱི་རྒྱུད་རེད། དེ་འདྲའི་བཤད་སྟངས་བྱུང་། དེ་ནས་གསུམ་པ་དེ་ག་རེ་ཟེར་དུས་ཞུ་བ་པོའི་ངོས་ནས་ཟེར་དགོས་རེད། ཞུ་བ་པོའི་ངོས་ནས་གཙོ་བོ་བྱང་ཆུབ་སེམས་དཔའ་དེ་ཚོ་ཞུ་བ་པོ་བྱས་ནས་ཞུས་བཞག་པའི་རྒྱུད་དེ་དེ་གི་ཆ་ནས་ཕ་རྒྱུད་རེད། གཙོ་བོ་དེ་ནས་རྡོ་རྗེ་རྣལ་འབྱོར་མ་རྣམས་ཐམས་ཅད་ཀྱིས་ཞུ་བ་པོ་བྱས་ནས་ཞུས་ནས་གསུངས་བཞག་པའི་རྒྱུད་དེ་དེ་ནི་མ་རྒྱུད་རེད། དཔེར་ན་བྱང་ཆུབ་སེམས་དཔའ་ཕྱག་ན་རྡོ་རྗེ་ཞུ་བ་པོ་གཙོ་བོ་བྱས་ནས་གསུངས་བཞག་པའི་རྒྱུད་གསང་བ་འདུས་པ་ལྟ་བུ་ཡིན་ན་ཕ་རྒྱུད་རེད། དེ་ནས་དེ་བཞིན་དུ་རྡོ་རྗེ་རྣལ་འབྱོར་མ་དེ་ཚོ་ཞུ་བ་པོ་བྱས་ནས་གཙོ་བོ་གསུངས་བཞག་པའི་འཁོར་ལོ་བདེ་མཆོག་ལྟ་བུ་ཡིན་ན་མ་རྒྱུད་རེད། དེ་ནས་ལེའུ་དང་བརྟག་པ་ལྟ་བུ་སྔ་མ་གཅིག་བྱང་ཆུབ་སེམས་དཔའ་གི་ཞུ་བ་པོ་གཙོ་བོ་བྱས། ཕྱི་མ་གཅིག་ལྷ་མོ་གི་རྣལ་འབྱོར་མ་གི་ཞུ་བ་པོ་གཙོ་བོ་བྱས་བཞག་གི་ན་གཉིས་ཀ་ཡོད་དུས་ལས་གཉིས་མེད་ཀྱི་རྒྱུད་རེད་ཟེར་བ་ལྟ་བུ། འོ་དེ་འདྲའི་གི་བཞག་སྟངས་ཅིག་ཡོད་རེད། ད་དེ་གི་དངོས་བསྟན་གྱི་ནང་ལ་དེ་ཙམ་ཞིག་འགྱུར་བ་རེད། དེ་ནས་ཤུགས་ལ་བསྟན་པ་ཡིན་ན་དབང་བཞི་པའི་ཡེ་ཤེས་ཀྱི་ངོས་ནས་བཤད་སྟངས་ཅིག་ཡོད་ཆོག་ཅིག་རེད་དྲན་ལེ། དེ་ང་རང་གི་བསམ་བློ་བཏང་སྟངས་ཅིག་རེད། དབང་བཞི་པའི་ཡེ་ཤེས་ཀྱི་ངོས་ནས་གསལ་ཆ་གཙོ་བོར་སྟོན་པའི་གི་རྒྱུད། དེ་ནས་རྫོགས་ཆེན་གྱི་ངོས་ནས་བཤད་ཀྱང་ན་སེམས་ཕྱོགས་ལྟ་བུ། དེ་འདྲའི་གི་ད་འདི་ད་ལྟ་ང་གི་གསར་མ་བཤད་པའི་སྐབས་རེད་གོ། ཡིན་ན་ཡང་དེ་འདྲའི་གི་རྒྱུད་དེ་འདི་གི་ཆ་ནས་ཕ་རྒྱུད། དེ་ནས་སྟོང་པའི་ཆ་གཙོ་བོ་རྩལ་དུ་བཏོན་པ། དེ་ནས་རྫོགས་ཆེན་གྱི་ངོས་ནས་བཤད་ན་ཀློང་སྡེ་ལྟ་བུ། དེ་འདྲའི་གི་སྤྱིར་བཏང་གི་གསལ་ཆ་གཏན་ནས་མ་བསྟན་པ་མ་རེད། དེ་ནས་ཀློང་ཆེན་གྱི་དགོངས་པ་གཙོ་བོར་བསྟན་བཞག་པ་དེ་ལ་མ་རྒྱུད་ཟེར། དེ་ནས་ད་ལྟ་གསལ་སྟོང་ཆ་མཉམ་པ་སྟོན་པ་ཟེར། ཆ་མཉམ་པ་དེ་ཡང་གསལ་སྟོང་ཟུང་ཚོགས་ཞེས་པའི་དོན་མ་ཡིན་པར་གསལ་སྟོང་གཉིས་སུ་མེད་པ། གསལ་བ་ཁོ་རང་སྟོང་པ། སྟོང་པ་ཁོ་རང་གསལ་བ། སྟོང་པའི་སྟོང་ཚུགས་མ་ཤོར་བཞིན་དུ་གསལ་ཞིང་། གསལ་བའི་གསལ་ཚུགས་མ་ཤོར་བཞིན་དུ་སྟོང་པ་དེ། དེ་ནས་ད་ལྟ་འཇམ་མགོན་བླ་མ་ཙོང་ཁ་པ་གི་ལམ་གཙོ་རྣམ་གསུམ་གྱི་ནང་དུ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། སྣང་སྟོང་སོ་སོ་རེད་འདུག་དུས་ཐུབ་པའི་དགོངས་པ་རྟོགས་ཀྱི་མེད་གསུངས་པ་རེད། དེ་ནས་དེ་གཉིས་གཉིས་མེད་དབྱེར་མེད་ཟུང་འཇུག་ཏུ་རྟོགས་པ་དེ་ཐུབ་པའི་དགོངས་པ་ཡིན་དགོས་རེད། དེའི་མཇུག་ལ་མ་ཡོད་རེད་དེ། ད་འདོན་དུས་ལ་ལོང་ཁོང་དྲང་པོ་བྱེད་ཡོད་ཀྱི་མ་རེད་པ། འོ་དེ་འདྲ་བྱས་འོང་དུས་ལས་གསལ་སྟོང་གཉིས་ཆ་མཉམ་པ་སྟོན་པ། དེ་ཡང་དབྱེར་མེད་དུ་སྟོན་པ། དེ་གི་ཆ་ནས་གཉིས་མེད་ཀྱི་རྒྱུད་བཤད་དགོས་རེད་ཟེར་ནས་དེ་འདྲ་གཅིག་པ་བཞག་ཆོག་ཅིག་རེད་དྲན་རྒྱུ་དེ། དེ་ནི་ང་རང་གི་བསམ་བློ་བཏང་ཕྱོགས་ཙམ་ཞིག་ཡིན། དེ་ནས་དཔེ་དེ་བཞིན་དུ། རྒྱུད་མ་ཧཱ་ཡོ་ག་མན་ཆད་དེ་ལ། དེ་ནས་རང་གཞུང་གི་དབང་དུ་བྱས་ཡོད་ན། ཐེག་པ་རིམ་པ་དགུ་ཞེས་པའི་རྣམ་གཞག་དེ་འབྱུང་གི་མེད་ཟེར། ཨ་ནུ་ཡོ་ག་གི་ནང་ལ་ཐེག་པ་རིམ་པ་དགུ་ཡོང་གི་ཡོད་རེད་ཟེར། ཨ་ཏི་ཡོ་ག་གི་ནང་ལ་ཐེག་པ་རིམ་པ་དགུ་ཡོང་གི་ཡོད་རེད་ཟེར། མ་ཧཱ་མན་ཆད་དེ་ལ་ཐེག་པ་རིམ་པ་དགུ་ཞེས་པའི་དེ་ནས་རྣམ་གཞག་དེ་སྤྱིར་བཏང་གི་མེད་ཟེར་བ་རེད། ཡིན་ན་ཡང་མ་ཧཱ་ལྟ་བུ་གཅིག་ལ་ཡང་། ད་འདི་ལ་རྒྱུད་ལུང་མན་ངག་གསུམ་ཟེར་བཞག་ཆོག་ཡང་ན་བཤད་པ་མ་ཧཱ་ཡོ་ག་ལུང་ཨ་ནུ། རྫོགས་པ་ཨ་ནུ་ཡོ་ག་རྫོགས་པ་མན་ངག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཞེས་པ་ལྟ་བུ་དེ་འདྲའི་གི་སྒོ་ནས་ཡང་བཞག་ཆོག་དེ་ནས་དེ་བྱས་འོང་དུས་ལས། ད་ལྟ་རྒྱུད་ལུང་མན་ངག་གསུམ་བརྩིས་ན་འདྲ། བསྐྱེད་རྫོགས་རྫོགས་ཆེན་གསུམ་བརྩིས་ན་འདྲ་སྟེ། རྒྱུད་ཟེར་འོང་དུས་ལས། དེ་ནས་རང་བཟོ་པཎྜི་ཏ་ལྟ་བུའི་དབང་དུ་བྱས་པ་ཡིན་ན་རྒྱུད་ཀྱི་དངོས་པོ་བཅུ། དེ་ནས་ལྟ་བ་སྤྱོད་པ། དཀྱིལ་འཁོར་ལ་སོགས་པ། དེ་ནས་འཇམ་མགོན་མི་ཕམ་རིན་པོ་ཆེ་གི་སྔགས་དང་ཕྱག་རྒྱ་ཁ་ཁ་བྱས་ནས་གསུང་སྟངས་ལྟ་བུ་བྱས་ན་རྒྱུད་ཀྱི་དངོས་པོ་11། དེ་ནས་དེ་ཚོ་གི་སྤྱི་ཁོག་སྒྲོམ་གཞི་ལྟ་བུ་བསྟན་པ་དེ། བླ་མེད་ཀྱི་རྒྱུད་ཡོངས་རྫོགས་ཀྱི་སྤྱི་དོན་ལྟ་བུ་གནས་ཏེ་ཡོད་པའི་ཕྱིར་ན། དེ་ནས་རྒྱུད་ཟེར་ན་ཡང་དེ་བཤད་ཆོག་གི་ཡོད་རེད། དེ་ནས་བཤད་པ་མང་ཡོད་ག་ཟེར་ན་ད་གཙོ་བོ་བཤད་རིམ་གྱི་ངོས་ནས་བཤད་དགོས་རེད། ལྡོག་ཆ་ནས་དཔེ་ཚིག་འདྲ་རེད་མ་རེད། དེ་ནས་ལུང་ཟེར་ཁ་བཤད་དོ། དེའི་གི་ནང་ནས་ཕར་བྱེ་བྲག་ཏུ་བཀར་ནས། དེ་བས་ཟབ་ཚིག་ཅིག་གི་ང་ཚོའི་ལུས་འདི་དང་པོ་གྲུབ་པའི་གནས་སྐབས་སུ་རྩ་དང་རླུང་དང་ཐིག་ལེ་དེ་ཚོ་ག་འདྲས་གྲུབ་ཀྱི་ཡོད། དེ་ནས་བར་དུ་གནད་དུ་བསྣུན་པའི་གནས་སྐབས་སུ་ག་འདྲས་གནད་དུ་བསྣུན་དགོས་ཀྱི་ཡོད། དེ་ལ་སོགས་པ་ཟེར་བ་རེད། ད་དེའོ། དེ་གི་ལྡོག་ཆ་ནས་བཤད་ཡིན་མ་གཏོགས་སྤྱིར་བཏང་གི་ཨ་ནུ་ཡོ་ག་གི་ཀུན་འདུས་རིག་པའི་མདོ་རྩ་བའི་རྒྱུད་ལྟ་བུ་ཡིན་ཁ་བཤད་དོ། དེ་གི་ནང་དུ་གཙོ་བོ་སྣང་ཆ་རིག་པ་ཀུན་ཏུ་བཟང་པོ། སྟོང་ཆ་དེ་ནས་ཤེས་རབ་ཀུན་ཏུ་བཟང་པོ། དེ་གཉིས་ཟུང་དུ་འཇུག་པའི་ཆ་ནས་སྲས་བདེ་ཆེན་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ཞེས་པའི་གི་རྣམ་གཞག་མཛད་ནས། ད་དེ་གི་ལྟ་བ་དེ་གཏན་ལ་ཕབ་ནས་དེ་འདྲའི་ལྟ་བ་བདག་མེད་ཀྱི་དོན་དེ་གཞི་བཞག་ནས། དེ་གི་སྟེང་དུ་དེ་ནི་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པ་ཟེར་བཤད་སྟངས་གཅིག་རེད། བཤད་སྟངས་གཅིག་དེ་དང་པོ་ལྟ་བ་དེ་འདྲ་ཅིག་རྟོགས་མེད་ན་ཡང་། རྩ་རླུང་ཐིག་ལེ་དེ་ཚོ་ལ་གནད་དུ་བསྣུན། གནད་དུ་བསྣུན་འོང་དུས་ལས་དེ་གི་དགོས་ཆེད་དེ་ལྟ་བ་རྟོགས་པའི་ཆེད་དུ་ཡིན་པ་ཅིག་དགོས་ཀྱི་ཡོད། དེ་འདྲ་བྱས་པ་ཡིན་ན་ལྟ་བ་རྟོགས་པ་ལ་ཕན་ཐོགས་ཡོང་གི་རེད་མ་གཏོགས། དེ་ནི་སྤྱིར་བཏང་གི་ལྟ་བ་རྟོགས་པ་ལ་བསམ་བློ་གཏན་ནས་མི་གཏོང་ནས་དེ་ནས་རྩ་རླུང་ཐིག་ལེ་འདྲ་ཅིག་གཏུམ་མོ་འདྲ་ཅིག་སྒོམ་དུས་དེ་དེ་གི་འགྲིག་ཆ་ཞིག་ལ་ཡིན་ན། དེ་ནི་ལྟ་བ་བདག་མེད་ཀྱི་ནི་ཁོ་དང་པོ་མ་རྟོགས་པའི་དབང་དུ་བྱེད་ཀྱི་ཡོད་རེད་ལས། ཨ་ནི་རྩིས་ཟིན་མེད་རེད། དེ་ནི་དེ་རྟོགས་པའི་ཆེད་དུ་མ་ཡིན་ན་དེ་ནི་མུ་སྟེགས་ཀྱི་རྩ་རླུང་ལྟ་བུ་ཅིག་མ་གཏོགས་འགྲོ་མི་ཐུབ་པའི་བཟོ་ལྟ་ལྟ་བུ་དེ་འདྲའི་ཡང་ཡོང་གི་ཡོད་རེད། བལྟས་ནས། དེ་ནས་ད་ལྟ་དེ་འདྲའི་དེ་ལ་ལུང་ཨ་ནུ་ཡོ་ག་ཟེར་ཁ་ཤས། དེ་ནས་མན་ངག་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་དེ་ནས་མང་པོ་ཅིག་བཤད་མི་དགོས་པའི་དབང་དུ་བྱས་ཁ་བྱས་ན་ཆོག་འདུག་ཟེར། དེ་ནས་གལ་སྲིད་བཤད་དགོས་ཁ་བྱས་ན་རྒྱུད་མ་ཧཱ་ཨ་ནུ་ཨ་ཏི་གསུམ་གྱི་ནང་ནས་ང་རང་རྒྱུས་ཡོད་ཁྱད་ས་འདྲ་དེ་ཨ་ཏི་ཡིན་མ་གཏོགས་འོག་མ་གཉིས་དེ་དེ་ཟེར་མ་ཡིན་ཟེར་ནས་དེ་འདྲ་ཅིག་དེ་ནས་དེ་འདྲའི་བཤད་འོང་དུས་ལས། རྒྱུད་ཟེར་ན་ད་བཤད་ཁུངས་དེ་འདྲ་ཅིག་ཡང་མ་ཧཱ་ཡོ་ག་ལ་ནང་གསེས་སུ་རྒྱུད་སྡེ་དང་སྒྲུབ་སྡེ་ཟེར་ནས་རྣམ་པ་གཉིས་སུ་བཤད་འོང་དུས་ལས། ཡང་རྒྱུད་ཟེར་དུས་ད་རེས་རྒྱུད་ཐམས་ཅད་ཀྱི་རྨང་གཞི་བཞག་ས། རྨང་གཞི་དེ་རྒྱུད་ཀྱི་དངོས་པོ་11གི་ཐོག་ལ་བཞག་ནས། དེ་ནས་ད་ལྟ་མ་ཧཱ་ཨ་ནུ་མ་ཧཱ་ཨ་ཏི་དེ་ཚོ་གང་གང་ན་ཡང་དེ་གི་ཐོག་ནས་འགྲོ་དགོས་པའི་གི་དོན་དག་ཅིག་རེད། རེད་དེ་ཡིན་ན་ཡང་དེའི་གི་ཆ་ནས་རྒྱུད་སྡེ་གི་ངོས་ནས་དེ་འདྲའི་ཅིག་བཤད་ནས་བྱེ་བྲག་སྒྲུབ་སྡེ་ཟེར་འོང་དུས་ལས། དེ་ནི་བྱེ་བྲག་ལ་ཕར་བཀའ་རྒྱ་རེད། དཔེར་ན་འཇམ་དཔལ་སྐུ། རྒྱུད་ཀྱི་དངོས་པོ་11གི་སྤྱི་ཁོག་དེ་གི་སྒྲོམ་གཞི་གི་ནང་ལ་འཇམ་པའི་དབྱངས་ཞི་བ་རིགས་ལྔ་དང་། དེ་ནས་ཁྲོ་བོ། དེ་ནས་གཤིན་རྗེ་གི་སྐོར་དེ་ཚོ་དམར་ནག་འཇིགས་གསུམ་ལ་སོགས་པ་ཟེར་ན་ཆོག་དེ་ནས་གཤིན་རྗེ་འཆར་ཁ་ལ་སོགས་པ་ཟེར་ན་ཆོག་དེ་འོ་དེ་འདྲའི་གི་འཇམ་དབྱངས་ཞི་དྲག་གི་སྐོར་དེ་ཚོ། བྱེ་བྲག་རེད་འོང་དུས་ལས་དེ་ནི་སྒྲུབ་སྡེ་ཟེར། སྤྱི་ཁོག་རྒྱུད་དེ་གི་ནང་ནས་བྱེ་བྲག་གི་སྒྲུབ་ཐབས་ཡིན་འོང་དུས་ལས་འཇམ་དབྱངས་ཀྱི་སྒྲུབ་ཐབས་ཡིན་འོང་དུས་ལས་དེ་ནི་འཇམ་དཔལ་སྐུ་གི་སྒྲུབ་སྡེ་རེད། དེ་ནས་སྤྱན་རས་གཟིགས་ཞི་དྲག་ཞི་བ་སྤྱན་རས་གཟིགས་དང་ཁྲོ་བོ་རྟ་མགྲིན་ལྟ་བུ་ཡིན་འོང་དུས་ལས་དེ་ནས་པདྨ་གསུང་གི་སྒྲུབ་ཐབས་རེད། དེ་ནས་ཡང་དག་ཐུགས་ཀྱི་སྒྲུབ་ཐབས། ཡང་དག་ཐུགས་དེ་ག་ར་ཞི་བ་གི་དབང་དུ་བྱས་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཕལ་ཆེར་ཡིན་ས་ཡོད། དེ་ནས་ཁྲོ་བོ་གི་དབང་དུ་བྱས་ན་དེ་ནས་དཔལ་ཆེན་ཡང་དག་འོ་དེ་འདྲའི་དེ་བྱེ་བྲག་གི་སྒྲུབ་ཐབས་ཡོད་འདུག་པའི་ཡག་པོ་རེད་ཟེར་གྱི་དེ་སྒྲོམ་གཞི་གཅིག་རེད། དེ་ནས་སྒྲོམ་གཞི་གཉིས་པ་དེ་ག་རེ་ཟེར་དུས་ད་རེས་རྒྱུད་སྡེ་ལྟ་བུ་གཅིག་དེ་ལ་ཡང་ནང་གསེས་སུ་རྒྱུད་ལུང་མན་ངག་གསུམ་ཡང་ན་མ་ཧཱ་ཨ་ནུ་ཨ་ཏི་གསུམ་བྱས། དེ་ནས་སྒྲུབ་སྡེ་རེ་རེ་ལ་ཡང་རྒྱུད་ལུང་མན་ངག་གསུམ་རེ་གསུམ་རེ་ཟེར་ན་བསྐྱེད་རྫོགས་རྫོགས་ཆེན་གསུམ་རེ་གསུམ་རེ་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད་གསུང་གི་ཡོད་རེད། དེ་ནས་ད་ལྟ་ཡིན་ན་ད་རུང་དུས་ཚོད་རྫོགས་མ་བྱུང་བར་ཞོར་འཕྲོས་ཀྱིས་ཞུས་པ་ཡིན་ན། དེ་ནས་ད་རེས་ཞུས་པ་བཞིན་དུ་བརྡ་འཕྲིན་དང་གྲྭ་བ་གི་དུས་སྐབས་ཡིན་དུས་དེ་ནས་ང་ཚོ་གྲྭ་བ་གི་དེ་ནས་བརྙན་བཀོད་འདུག་མཁན་འདྲ་ཅི་ཅི་བཤད་འདུག་མཁན་འདྲ་དེ་འདྲ་དྲ་ཐོག་ལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ནས་ཁོ་ཚོ་གི་ཟེར་དུས་འོ་ད་དད་པ་ཡོད་མཁན་དེ་ཚོ་གི་ཡང་གྲྭ་པ་ལ་ཅི་ཅི་ཟེར་རྒྱུ་ཉན་སོང་ཡིན་ན་དེ་ནི་ཁོ་ཚོ་གི་ལས་དོ་སྣང་བཟོ་མཁན་དེ་ཇེ་མང་རེད། དེ་ནི་དོ་སྣང་བཟོ་མཁན་ག་ཚད་མང་ན་དེ་ཚོས་སྒོར་མོ་རག་གི་བཟོ་ལྟ་འདྲ་པོ་ཅིག་བསམ་བློ་བཏང་ནས་འོ་དེ་ནི་ཡིན་གཅིག་མིན་གཉིས་དེ་འདྲ་བསྐུར་དགོས་ཀྱི་འདུག་ཟེར་ནས་དད་པ་ཡོད་མཁན་དེ་ཚོ་གིས་བསྐུར་ཞུ་རེད། དད་པ་མེད་མཁན་དེ་ཚོ་གིས་བསྐུར་ཞུ་རེད། ཡིན་ན་ཡང་དེ་ནི་དེ་ལ་བརྟེན་ནས་ང་ཚོ་གྲྭ་པ་ཐམས་ཅད་སྐྱོན་ཅན་ཨེ་རེད་ཟེར་ན་དེ་འདྲའི་གཏན་ནས་མ་རེད། དཔེར་ན་རས་འདྲ་དཀར་པོ་གཅིག་དང་ནག་པོ་གཅིག་གཉིས་བཙོང་བྱ་ཡིན་ན་དེ་ནི། ང་ཚོ་གི་རས་དཀར་པོ་དེ་ལ་བ་ལག་པ་ཕྱི། ནག་པོ་དེ་ལ་བ་ལག་པ་ཕྱི་ཕྱི་འདྲ་འདྲ་ཕྱི་ན་ནག་པོ་དེ་ལ་ནི་ལག་པ་ཕྱི་ཡ་རིགས་ཀྱི་རྗེས་དེ་མཐོང་རྒྱུ་ཡོད་མ་རེད། དཀར་པོ་གི་མཐོང་ཡ་ར་ལ་ནི་ནག་ཤ་རེད་བརྩི་ཡོང་གི་རེད། དེ་ཡིན་དུས་ལས་དེ་ནི་གྲྭ་པ་དེ་ང་ཚོ་རྒྱུན་དུ་མང་ཤོས་ཀྱི་ངོས་ནས་བསམ་བློ་གཏོང་བ་ཡིན་ན་རས་དཀར་པོ་ལྟ་བུ་ཡིན་དུས་དེ་ནི་དེ་ལས་ནག་ཐིག་ཅིག་དགོས་ཟེར་ནས་ཁོ་རང་ཚོ་གི་སྐད་ཆ་མང་པོ་ཅིག་བཤད་དེ་ཡོད་རེད། དེ་ནས་མང་ཆེ་བ་ཁོ་རང་ཚོ་འདི་ཟེར་ད་ཁོ་རང་ཚོ་ཆ་ཚང་ལ་ཟེར་གི་ན་འགྲིག་མ་རེད། དེ་ནི་རས་ནག་པོ་ལྟ་བུ་བྱས་ནས་ད་དེ་ལས་ནག་ཐིག་ག་ཚོད་ཡོད་ན་ཡང་མཐོང་ཆུང་མཐོང་ཆུང་མེད་འོང་དུས་སྐྱོན་མེད་པའི་བཟོ་ལྟ་འདྲ་བོ་ཅིག་ཡིན་ནོ་བཤད་ནས་འོ་དེ་འདྲས་ཅིག་བྱས་ནས་བཤད་དེ་ཞུས་ཡོད་རེད། དེ་ནས་དེ་འདྲས་ཡིན་དུས་ལས། དེ་ཚོ་ཐམས་ཅད་ལས་དེ་ནི་ང་ཚོ་གི་འོ་ད་གཅིག་གཅིག་བྱས་ཡོད་ར་གཉིས་གཉིས་བྱས་ཡོད་ར་ཟེར་ནས་ང་རང་ཚོ་དེ་ག་དེ་གི་ཏིག་ཙམ་དོ་སྣང་མང་པོ་ཅིག་མ་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་དེ་བསམ་བློ་གཏོང་ས་གཅིག་རེད། བསམ་བློ་གཏོང་ས་གཉིས་པ་དེ་ལ་ད་དུང་དཔེ་ཆ་བ་རྣམས་ཀྱིས་ ང་ཚོ་ནི་ཐོས་བསམ་སློབ་གཉེར་བྱེད་རྒྱུ་དེ་དགོས་པ་རྒྱུ་མཚན་དེ་དེ་ཁོ་ན་ཉིད་ཀྱི་ལྟ་བ་འཚོལ་བའི་དབང་དུ་བྱས་ནས་ཐོས་བསམ་སློབ་གཉེར་བཟོ་དགོས་མ་གཏོགས། དེ་ཁོ་ན་ཉིད་ཀྱི་ལྟ་བ་རྟོགས་པ་ལ་ཕན་ཐོགས་མེད་ན། དེ་ནི་ཚེ་ཕྱི་མ་ལ་ལྟ་བ་རྟོགས་པའི་ཆེད་དུ་ཡིན་ནའང་ཆོག་རེད། དེ་ནི་དེ་ནི་ཐོས་བསམ་གྱི་དོན་སྙིང་དེ་དཔེ་བྱས་ན་ཆུང་ཆུང་འདྲ་རེད་མ་གཏོགས་ཤེས་ལ་མ་རེད། ཡ་ད་ལོང་ཁོ་ཡོད་མ་རེད། ངས་དབུ་མའི་སྐོར་ནས་ཅི་ཟེར་ར་གོ་ང་ཚོ་སྟོང་ཆ་ཁ་ཤས་ཅིག་ཚུར་དམིགས་སུ་བཀར་ནས་འཐེན་དགོས་འདུག་རེད། དུས་ཚོད་རྫོགས་སོང་། ཨ་ཡ་དེ་ནི་སྐད་ཆ་དེ་ལྟར་ཚབ་བཞག་ནས་དེ་ནི་རྗེས་མ་རྣམ་པ་ཐམས་ཅད་དེ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་ལུགས་ཚང་མ་དེ་དབུ་མ་སྔ་ཕྱི་རབས་ལ་སོགས་པ་ག་འདྲས་བལྟས་ན་ཡང་ང་ཚོ་སྒྲོ་འདོགས་བཅད་རྒྱུ་གཅིག་མ་གཏོགས་ཡོད་རེད་མ་རེད། ཚང་མ་གཅིག་པ་རེད། དེ་ཡིན་དུས་བསྟན་པ་སྤྱི་ལ་དད་པ་དག་སྣང་གི་བྱ་ར་རྒྱ་ཆེན་པོ་ཅིག་བྱས་ནས། དེ་ནི་ནང་ཁུལ་ལ་ང་ཚོ་སྤུན་ཟླ་དང་དེ་ནི་ཆོས་གྲོགས་ཀྱི་འདུ་ཤེས་བཞག་དེ་ནི་ང་ཚོ་ད་ལྟ་ཉམ་ཆུང་ཅིག་རེད་ཚར་ཡོད་རེད། ད་དུང་ཉམ་ཇེ་ཆུང་ཆུང་རེད་འགྲོ་གི་རེད། འདུག་དེ་ནི་ང་ཚོ་ཐམས་ཅད་མཐུན་སྒྲིལ་གོང་བུ་གཅིག་གྱུར་གྱི་ཐོག་ནས་སེམས་ཤུགས་གཅིག་ཏུ་སྒྲིལ། དེ་ནི་དགོན་པ་གི་བར་ཆོས་བརྒྱུད་ཀྱི་བར་ཅི་ཅི་བཤད་འདུག་ཟེར་ཏེ་ད་ངོ་མ་དེ་གི་ཐོག་ནས་མར་རྒྱ་ཆེ་ས་ཅིག་ནས་དེ་ལ་ཡིན་ན་ཤ་ཚ་ཞིང་སྙིང་རྗེ་འོས་པ་ཅིག་མ་གཏོགས་གཏན་ནས་མཐོང་རྒྱུ་མེད་མི་འདྲ་ཅིག་རེད་འདུག་བ་རེད། དེ་འདྲ་ཡིན་འོང་དུས་ལ་དེ་ནི་ཚང་མ་གི་མཐུན་སྒྲིལ་གྱི་ཐོག་ནས་ཐུགས་མཐུན་ཁྲིམས་གཙང་གི་ཐོག་ནས་དེ་ནི་ཐོས་པ་སློབ་གཉེར་ཡར་རྒྱས། སྒྲུབ་པ་ཉམས་ལེན་ཡར་རྒྱས་འགྲོ་ནས་སངས་རྒྱས་ཀྱི་བསྟན་པ་དར་ཞིང་ཁྱེད་རྣམ་པ་སྐུ་ཚེ་ཡུན་དུ་བརྟན་པའི་སྨོན་ལམ་ཡོད།